སྟོང་ཕྲག་24་ལ་རེད། སྨོན་ལམ་སྟོང་ཕྲག་24་ལ་རེད་བ། ཨོ་20་དེ་གནས་ཆུང་ཕེབས་ཀྱི་རེད། ཨ་ལེ། ཨོ་ཡ། དེ་ནས་རྣམ་རྒྱལ་གྲྭ་ཚང་བྱས། སྔགས་པ་གྲྭ་ཚང་བྱས། དེ་ཚོ་གི་གཏོར་རྒྱག་གི་དེ་ཚོ་བྱེད་མཁན་ཁོང་ཚོ་རེད། ཨ་ལེ་ལེ། ད་བྱིན་ཟ་གསུམ་ནང་ནས་གཏོར་རྒྱག་གི་གྲ་སྒྲིག་བྱེད་ཐུབ་མ་རེད་བ། རེད་རེད། དེ་ཚོ་སྔགས་པ་གྲྭ་ཚང་དང་རྣམ་རྒྱལ་གྲྭ་ཚང་གཉིས་འགྲོ་རེས་རེད། གཏོར་རྒྱག་རྒྱག་མཁན་དེ། ད་དེ་ཕ་གིའི་རིའི་ལས་ལ་བུམ་པ་རི་ཟེར་ཅིག་ཡོད་རེད། ལྷ་སའི་ཁ་ཐུག་དེ། ཕ་གིའི་རིའི་ལས་དེ་ལ་སྦ་བརྒྱབ་ཤོག་རེད། ཨ་ལེ་ཡ། སྦ་ནག་པོ་གཅིག་བརྒྱབ་ཤིག་འདུག་ད་དེ་ནས་གཏོར་རྒྱག་རྒྱག་དུས། དེ་ནས་གཏོར་རྒྱག་མི་གས་མི་དེ་དེ་བྱས་པ་ད་ག་ང་ཚོའི་ནུས་པ་ཤོག་སྦག་རྒྱག་ཡག་ཚོད་དེ་མེ་སྒྱོགས་རྒྱག་གི་རེད། ཨ་ལེ་ཡོ། གཞུང་གི་མེ་སྒྱོགས་བཙུགས་ཤོག་ཕ་གིའི་སྦ་དེ་ལ་ཐེབས། སྦ་དེ་ལ་ཐེབས་སོང་ན་ནི་སྨོན་ལམ་འཕར་མ་ཚོགས་དགོས་རེད། ཨོ་ཡ་ཨ་ལེ། ཨོ། ལོ་གཅིག་དེ་ཐེབས་པ་རེད་ཟེར། སྨོན་ལམ་འཕར་མ་ཚོགས་སོང་། ཨ་ཡ། སྨོན་ལམ་འཕར་མ་ཉི་མ་10་ཚོགས་སོང་། འོ་དེ་ང་ཚོ་དུག་མ་བོས་གོང་དུ་ད་སྡུག་པ་ཡོང་ཡ་ཡོང་ཡིན་ཟེར་བ། འོ་དེ་ད་སྨོན་ལམ་འཕར་མ་དེ་ཞབས་བརྟན་གྱི་ཚོད་བྱས་བྱས་ནས་སྨོན་ལམ་འཕར་མ་ཚོགས་རེད། ཨ་ལེ་ལེ་ལེ། འོ་དེ་འདྲ་བྱས་སོང་། ཨ་ལེ། འོ་དེ་འདྲ་རེད། ཨ་ནི་གི་སྨོན་ལམ་ལ་ད་རང་ང་ཚོ་སྡེ་བ་ལ་ན་སེ་གལ་བཏང་ཡ་དང་མེ་རྒྱུག་རྟ་རྒྱུག་དང་རྡོ་བཀྱག་ཡ་དང་དེ་འདྲའི་གས་ཡོད་རེད་བས་ལ། ཡོད་རེད་ཡོད་རེད། ད་སྨོན་ལམ་འདི་བྱམས་པ་གདན་འདྲེན་ཚར་བ་ད་ག་ལམ་སང་མེ་རྒྱུག་རྟ་རྒྱུག་ལེགས་རེད། ཨ་ལེ། བྱམས་པ་གདན་འདྲེན་ཅི་ད་འཁོར་ལོ་དེ་ཚོ་ཅི་ད་དཔེ་དངོས་གནས་དཔེ་ཞུ་རྡོ་བག་གི་ཤིང་རྟ་ནང་བཞིན་འཁོར་ལོ་རག་གི་གསེར་ཟངས་བཟོས་བྱས་ནས་འཁོར་ལོ་བསྐོར་ནས་ནི་ཇོ་ཁང་བསྐོར་མཁན་དེ་ཚོ་རེད། དེ་ཚོ་གང་ག་ཅི་བྱེད་མཁན། བར་སྐོར་སྐོར་ར་སྐོར་ར་རྒྱག་དགོས་རེད། སྐོར་ར་རྒྱབ་བྱས་ནས་བྱམས་པ་གདན་འདྲེན་བྱེད་ཀྱི་རེད། དེ་ཚར་བ་ད་ག་དེ་ནས་མེ་རྒྱུག་རྟ་རྒྱུག་ཡོད་རེད། ཨ་ལེ་ཅིག་རྟ་རྒྱུག་མཁན་དེ་གྲོང་གསེབ་མི་ཚང་དེ་འདྲས་ཀྱི་ཁྲལ་རེད་ཤག་ཨ་ལེ། རྟ་ག་ཚད་ཡིན་ན་ཅིག་བྱས། མི་ག་ཚད་ཡིན་ན་ཅིག་དེ་ཚོ་གང་ག་ཁྲལ་རེད་ཤག་གཞུང་གི་ཁྲལ་དགོས་ཡ་ཡོད་ར། རེད་རེད། འདི་ཡོང་འདི་དེ་དུས། འོ་ད་མི་ནས་ཡ་རེད། དེ་ནི་ཆས་དེ་ཚོ་ཅི་ད་དཔེ་ཞིབ་པོ་སྟོད་ལེ་འདྲ་པོ་དང་དེ་ནི་མགོ་ལ་བྱ་སྤུ་ཡོད་དེ་ཉིན་འདྲ་པོ། ད་ག་ཨོ་འདྲ་མ་ལ་ཡོད་མ་རེད། ད་དཔེ་ཡིན་ནོ་ཁོ་ཞིབ་ཡོད་རེད། ཨ་ནི་རྟ་དེ་ཚོ་ནི་དཔེ་རྟ་ཆས་ག་ག་ཡོད་མ་རེད། དཔེ་ལས་ལ་པ་རི་མོ་བྲིས་ཤོག་རེད། མི་ཚང་འདི་འདི་གི་རྟ་ཡིན་འདི་འདི་ཡིན་ཟེར་ནི་མི་ནས། ད་ཡི་གེ་མགོ་དེ་རྟ་བཀག་ཉེན་ཡོད་རེད། ཨ་ལེ། ད་ཨང་ཀི་སྤྲད་དགོས་རེད་བ། རེད་རེད། ད་ནི་ད་མི་ནས་ཡ་མི་འདུག་སེ་མང་སྒྲིག་བྱས་ཏེ་ཨོ་བ་ཟེར་དུས་ད་འགྲོ་འགྲོ་དཀྱིལ་ནས་ཡ་ར་ཡར་འགྲོ་གི་རེད། ད་ཨང་ཀི་དང་པོ་དེ་ད་ཡང་གཞུང་གི་འཕྲོག་འགྲོ་གི་རེད། ཨ་ལེ། རེད་པས། ཨོ། དེ་གཞུང་དེ་ཨང་ཆེན་པོ་རེད་བ། རེད་རེད། རྟ་ཡག་པོ་ཡོད་ར། ཡག་པོ་མ་གཏོགས་ཨང་ཀི་ལེན་གི་མ་རེད་བ། དེ་རྟ་ཡག་པོ་དེ་ཨང་ཀི་བྱེད་དུས་ད་ཡང་གཞུང་གིས་འགྲོ་བ་གི་ཚུར་རྟའི་རིན་པོ་ཆེ་སྤྲད་རྟ་སྤྲད་འགྲོ་གི་རེད། ཉི་མ་ང་ཚོ་དེ་ལ་མི་རྒྱུག་རྟ་རྒྱུག་བྱེད་ཀྱི་ཡོད་བ་སྨོན་ལམ་ལ། ཨོ། དེ་དུས་དབང་རྫས་གོན་གྱི་འདུག་བ། ཨོ་ཅི་ཡོད་རེད་སྟོད་རེད། སྦག་ས་གི་དབང་རྫས་ཡོད་བ་སྟོད་ལེ། ཨོ་རེད། གསང་བ་འདུས་པར་གོན་ཡས། འདི་གོན་ནས་རྒྱུག་ཡོང་འདུག་རེད། རེད་རེད་རེད་རེད། ཨ་ནི་སྡོམ་སྐྱོགས་ཡོད་རེད། མི་ཁ་སྡོམ་སྐྱོགས། མི་ཁ་སྡོམ་སྐྱོགས་དེ་ཚོ་ཅི་ད་རྡོ་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་རུང་ཁང་ཆེན་མོའི་སྒོ་འགྲམ་དེ་ཡོད་རེད། ཨ་ལེ། འོ་དེ་བྱས་ནས་ད་ཡང་དེ་སྡོམ་སྐྱོགས་བྱས་ནས་ཨ་ནི་ཨ་ཐང་ཚད་ཀྱི་རེད། ཨ་ལེ། ཨ་ཐང་ཚད་གཉིས་འདུག་ཡོད་རེད། ཨོ་ཨ་ཐང་ཚད་རེ་བྱས། ཨོ་སྡོམ་སྐྱོགས་བྱས། ཆ་ཚང་ཡོད་རེད། ཨ་ལེ། དེ་ཚར་ནས་24་ལ་ཚར་རེད་བ། ད་25་ལ་ཇོ་བོ་རག་རྡོ་རེད། ཨ་ལེ། ཇོ་བོ་རག་རྡོ་ཟེར་མཁན་དེ་ག་རེ་ཡིན་ཟེར་ན་ཡི་གེ་ད་ལྟ་ཀུ་རུ་ཟམ་པ་ཡོད་ར། དེ་དུས་ཀུ་རུ་ཟམ་པ་རྒྱ་མི་གི་དེ་ནི་ཀུ་རུ་ཟམ་པ་ཡོད་མ་རེད། གྲུ་རེད། གྲུ། ཕར་ཚུར་འགྲོ་དུས་དེའི་ནང་ལ་ཆུ་ཆེན་པོ་དེ་ལ་གཙང་ཆུ་དེ་ལ། ཨ་ནི་གཙང་ཆུའི་ཁ་ལ་འདི་བྱེད་དགོས་རེད། ཆུ་རགས་རྒྱག་ཡག་གི་རྡོ་རེ་རེ། གྲྭ་པ་རེ་རྡོ་རེ་རེ་འཁྱེར་བྱས། 25འི་ཉིན་ཀ་དེ་རྡོ་རེ་རེ་སྐྱེལ་ག་འགྲོ་ཇོ་བོ་རག་རྡོ་ཟེར། ཨ་ལེ། དེ་ཆུ་རགས་རྒྱག་ཡག་རེད་འདུག་བ། ལྷ་ས་ལ་གཙང་པོ་ཚུར་མ་ཡོང་ཡག་གི་ཆུ་རགས། དེ་ལ་བྱས་ཙང་ད་དེ་དགའ་ལྡན་གྱི་ཞལ་ངོ་དང་ཆབ་རིལ་ནང་མ་གང་ག་རྟ་ཞོན་བྱས་ནས་ཡི་གེ་དེ་ཕྱི་སར་འགྲོ་དགོས་ཀྱི་འདུག་ཡི་གེ་འགྲོ། ཇོ་བོ་རག་རྡོ་བྱས་དེ་ནས་ཚོགས་ཆེན་དབུ་མཛད་ཡོང་དགོས་ཀྱི་འདུག་དགའ་ལྡན་གྱི་དེ་ནས་པ། ག་རེ་ཅིག་འདོན་པ་ཅིག་འདོན་ད་ག་ན་ཅིག་བྱེད་དགོས་ཀྱི་འདུག་རྡོ་གང་ག་དེ་དུས་རྡོག་རྡོག་བྱས་ཏེ་ལོ་རེ་རེ་རྡོ་དེ་འདྲ་བྱས་ནས་ཆུ་ཚགས་ཆུ་རགས་རྒྱབ་ཟིན་ཅང་གོང་དུ་རྡོ་སྤུངས་བྱས་བཞག་འདི་ཆུ་རགས་རེད་འདུག་དོ་ཁོ། དགེ་བཤེས་ལགས་ནི་ད་ང་ཚོ་སྨོན་ལམ་15་མཆོད་པ་ཡོད་རེད་བ་ངས། ཨོ། 15་མཆོད་པ་ལ་ཨ་ནི་དགོང་དག་དེ་གྲྭ་པ་མཆོད་མཇལ་བཏང་གི་ཡོད་མ་རེད་ཟེར་དེ་དངོས་གནས་རེད་ག་འདྲ་རེད། འགྲོ་ཆོག་མ་རེད། མེད་དེ་ནི་ག་རེ་ཟེར་ན་བར་སྐོར་གླིང་དེ་དམག་མིས་བསྐོར་བསྡད་ཡོད་རེད། དམག་མི་དམག་ཆས་སྤྲད་མེ་མདའ་འཁྱེར་བྱས་ནས་དཔེ་རྫིག་ཐག་ཆོད་ཡོད་རེད། ཨ་ནི་དམག་མི་སྐུ་སྲུང་བ་དང་གྲབས་ཆས་དེ་ཚོ་ནི། དམག་ཆས་སྤྲས་ནས། ཨ་ནི་སྟག་གི་མགོ་འདྲ་པོ་དེ་འདྲས་འདུག་བ། ཅིག་འཁྱེར་གྱི་འདུག་བ། དེ་རྔ་བརྡུངས་ནས་དེ་འདྲས་བར་སྐོར་སྐོར་སྐོར་བྱས་འདྲ། དངོས་གནས་དྲང་གནས་ང་ཚོ་དཀའ་སུ་ཡོད་ད། བོད་གཞུང་དེ་འདྲས་ཤོར་བསམ་བསམ་འདྲ་དེ་ཡོད་མ་རེད། དམག་མི་དེ་གས་ལྟ་ད་ཆོག་རོ་མོ། རྫིག་པོ་ཞེ་པོ་ཡོད་རེད། དམག་མི་རུ་སྒྲིག་དམག་མི་རུ་སྒྲིག་དེ་ཚར་བ་ད་ག་དེ་ནས། ཏོག་ཙམ་སྒུག་ད་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་གི་རེད། ཆོས་གཟིགས་ལ་མཆོད་པ་གཟིགས་ག་ཕེབས་རེད། མཆོད་པ་ཐོག་ས་གཉིས་ཙམ་མིན་འགྲོ། འདི་རེད། གཡག་གི་ཀོ་དམར་པོ་ཀོ་ར་བཟོས་བྱས་དེ་ལ་ནག་པོ་བྱུགས་ཤིག་འདུག་ཨ། བྱུག་དེ་ལས་མར་རྐྱང་རྐྱང་རེད། བྱས་ཙང་ལེགས་ཟེར། ལྟས་ངན་མཆོད་པ་ཞེ་པོ་ཡོད་ན་ཉི་མའི་གུང་ལ་དོན་ཤོག་ཟེར། ཉི་མའི་གུང་ལ་དོན་ན་ཁོ་མར་ཞུ་འགྲོ་གི་རེད་ཨ། ང་ཚོ་འདི་མར་སྒྲིལ་ནང་བཞིན་བྱས་ཡོད་མ་རེད། ཨོ་རེད་རེད། འོ་མར་རང་རེད་ད། ཀོ་བ་འདི་གང་ལ་མར། འོ་འདི་སྒོ་དེ་ཁ་ལ་ཡོད་རེད། དེའི་ནང་ནས་རྒྱུད་སྟོད་རྒྱུད་སྨད་གཉིས་ཀྱི་དེ་ལ་གསང་རྟགས་འཐེན་ཡ་ཡོད་རེད། གཅིག་བཟོས་བྱས་སྐྱིད་པ་བརྒྱབ། ཨ་ནི་དེ་ཕ་གི་ནས་འཕྲུལ་ཆས་ནི་ཡོད་མ་རེད། སྐྱིད་པ་བརྒྱབ་བྱས་མི་འདྲ་པོ་དེ་འདྲ་བཟོས། སྦུག་རྡུང་མཁན་འདྲ་པོ་དེ་འདྲ་རྒྱབ་ལོགས་ནས་དེ་འཐེན་བྱས་ཐག་པ་འཐེན་བྱས་སྦུག་འདི་འདྲའི་རྡུང་བསྡད་མཁན་དེ་འདྲ་བཟོས་དེ་འདྲ་ཡོད་རེད། འོ་དེ་རྒྱུད་སྟོད་རྒྱུད་སྨད་གཉིས་ལ་མ་གཏོགས་ཡོད་མ་རེད། མཆོད་པ་ཡག་ཤོས་རྒྱུད་སྟོད་རྒྱུད་སྨད་རེད། མཁས་ཤོས། འོ་གཞན་བླ་བྲང་གང་ག་ཡོད་རེད། མཆོད་པ་གི་མི་གའི་མཆོད་པ་ཁྲིད་མཁན། ཨ་ལེ། ཕལ་ཆེར་15་16་ཅིག་མིན་འགྲོ་མཆོད་པ། 15་མཆོད་པ་ཁོ་རང་། འོ་སྒོམ་དེ། ཨ་ལེ། ཐོག་ས་གཉིས་ཙམ་ཡོད་རེད་ད། མཆོད་པ་ད་ག་པ་མ་རེད། དཀོན་མཆོག་ཚུགས་ཆེན་པོ་ཞུ། མཆོད་པ་བཞེངས་མཁན་རྐང་བཙུགས་ནས་ཟླ་བ་གཉིས་ཙམ་ནས་མར་ལྷ་སར་ཕྱིན་རྗེས་མཆོད་པ་བཞེངས་ག་ད་ནི་མཁན་པོར་ཁྲིད་ཀྱི་ཡོད་རེད། བྱང་རྩེ་བླ་བྲང་། ཨ་ལེ། མཁན་པོས་མཆོད་པ་བཞེངས་མཁན་ལ་མར་འགྲོ་རོགས་བྱེད་ཟེར་མར་ཕྱིན། མི་གའི་གྲ་སྒྲིག་ཡོད་རེད། གང་ག་མཆོད་པ་བཞེངས་ནས་སུ་སུ་15་མཆོད་པའི་ཉིན་ཀ་སྒྲིག་ཆོག་ཆོག་བཟོ་དགོས་རེད། མཆོད་པ་དེ་གའི་གྲྭ་ཚང་དཔེར་ན་སྨོན་ལམ་ཚོགས་དུས་གྲྭ་ཚང་དྲུག་ཡོད་ན་སེ་འབྲས་དགེ་གསུམ་ཚང་མ་གི་རེ་རེ་ཡོད་རེད་པས། ཡོད་རེད་ཡོད་རེད། གྲྭ་ཚང་སོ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 ། ཨ་ལེ། འོ་འདི་མཆོད་པ་15་མཆོད་པ་དེ་བཞུགས་པའི་ནམ་ལངས་དུས་ཕར་བསྡུས་ཚར་མ་གཏོགས་ཞུ་འགྲོ་གི་རེད་བ། ང་ཡེ་བཞག་བཞག་རེད། ཇུ་མང་དེའི་སྒང་ལ་ཞིབ་གསོལ་བྱས་བྱས་བྱས་ཆོག་ཆོག་ཡོད་ར། ཨ་ནི་གི་གྲྭ་པ་མ་བཏང་ན་ཨ་ནི་གྲྭ་པ་ཚོ་ག་རེ་བྱེད་དུས་ད་15་མཆོད་པ་དགོང་དག་དེ། 15་མཆོད་པ་དགོང་དག་དེ་གྲྭ་པ་འགྲོ་གི་མ་རེད་བ། གྲྭ་པ་ག་དུས་ག་པར་བསྡད་དེ་རེད་ད། གྲྭ་པ་དེ་ཕ་གིའི་སོ་སོའི་ཁང་ཚན་ནང་ལ་ཚོགས་ཚོགས་བསྡད་དེ་རེད་ནི། རེད་པས། རེད་རེད། རྡོག་པོ་གཅིག་ཐོག་མ་རེད། ང་ད་འགྲོ་རེད། ང་ཕྱི་ལོགས་བསྡད་རེད་བ། ཁང་ཚན་ནང་བསྡད་ཡོད་མ་རེད། གོས་ཐུང་སྟོད་ཐུང་ཕྱུ་པ་གོན་མི་ལ་གཡག་བྱས་འདི་གོན་ཏེ་འགྲོ་མྱོང་། ཨ་ལེ། ད་ཕ་གིའི་བོ་རང་དམག་མིས་བསྐོར་བྱས་བསྡད་ཀྱི་རེད། ཐག་པ་བཏང་ཤོར་རེད། དེ་ནི་མི་མང་མཇལ་ཁ་ཞུ་མཁན་དེའི་ཐག་ལ་རེད། མི་མང་ཚང་མ། ཨོ། མི་མང་ནི་ཞེ་པོ་ཅིག་སླེབས་རེད། ཕྱོགས་ག་ད་ནས་སྨོན་ལམ་མཇལ་ཁ་ཡོང་མཁན་ག་ས་ག་ནས་ཡོང་རེད། ས་ཁམས་ཡོང་ནས་ཡོང་རེད། ཨ་མདོ་ངོས་ནས་ཡོང་གི་རེད། དབུས་གཙང་ངོས་ནས་ཡོང་གི་རེད། ཁོ་ར་ཕར་ལྷ་ས་ལ་མི་གིས་ཕར་གང་བསྡད་ཡོད་རེད། 15་མཆོད་པ་དགོང་དག་རེད་བ། ཨ་ནི་ཡག་པོ་མཇལ་གྱི་རེད་པས། དེ་དུས་གློག་དེ་འདྲ་གས་ཡོད་མ་རེད་བ། ཡོད་མ་རེད། ཡོད་མ་རེད། གློག་དགོས་མ་རེད། ས་ཞུ་རེད། ས་ཞུ་མཇལ་དགོས། ཨོ་ས་ཞུ་བྱས་ཁོ་རང་ཉི་མ་གུང་ནང་བཞིན་རེད་ཡ། ང་ཚོ་གློག་མེད་པ་གི་སྣང་བ་ཅང་མི་འདུག་བ། ཡོད་མ་རེད། དུས་རྒྱུན་ཡོད་མ་རེད། དེ་མེད་ན་དེ་དུས་འགྲིག་གི་འདུག་ཨོ། འོ་དེ་འདྲས་རེད། 15་མཆོད་པ་རེད་བ། ཨོ། 15་མཆོད་པ་གྲ་རྒྱས་པོ་རེད། ད་འདུག་བ། ད་ག་མཆོད་པ་འདི་འདྲས་ཅིག་བཞེངས་བྱས་དེ་ཕ་གིའི་སྐོར་ར་འདྲ་པོ་ཅིག་བརྒྱབ་བྱས་ཅིག་ག་ཅིག་ཡིན་ན་སློབ་གྲྭ་ཕྲུ་གུ་དེ་གས་ཀྱི་རུ་ཊིན་འདྲ་པོ་ཅིག་སླེབས་ཡོང་དུས་ཡང་ཏོག་ཙམ་སྔོན་མ་གི་བསམ་བློ་འདྲ་ཅིག་འཁོར་གི་འདུག་མ་གཏོགས་གཞན་ད་ཡོང་བ། སློབ་གྲྭ་རུ་ཊིན་བཏང་ཡ་དེ་སྡེ་བ་གཞུང་གི་ཚབ་དེ་ཡིན་ཟེར། འོ་རེད་རེད་རེད། དེ་ནས་ལྷ་རམས་པ་དེ་གས་དེ་སྐོར་ར་ཕེབས་ཀྱི་རེད། ལྷ་རམས་པ་དེ་གས། ཚེས་པ་24་ཉིན་ག་དེ་ཕལ་ཆེར་གཏོར་རྒྱག་བྱས། ང་བྱམས་པ་བསྟན་འཛིན་ཚར་ནས་ཨང་ཀི་སྤྲད་ཡ་དེ་ཇོ་བོ་རིན་པོ་ཆེ་བྱམས་པ་བསྟན་འཛིན་ཚར་བ་ད་ག་ཡིན་པ་ཡོད། སྨོན་ལམ། ཨ་ལེ། ནས་ལྷ་རམས་ཨང་ཀི། ཨང་ཀི་སྤྲད་པ་རེད། སྤྲད་ཡ་དེ་སྤྲད་ཀྱི་རེད་གཞུང་གི། རེད་རེད།